ཨོཾ་མ་ཎི་པདྨེ་ཧཱུྃ། ཨ་ནི་ད་རེས་བློ་དགའ་རང་བཙན་ལགས་ཀྱིས། ཨ་ནི་ད་ང་བློ་དགའ་རང་བཙན་ལགས་ལ་མེ་སེ་ཇི་ཡིན་དེ་རེད་བ། བློ་དགའ་རང་བཙན་ལགས་ཁྱེད་རང་ད་ད་ལྟ་འཇིག་རྟེན་འདི་ནས་ཕེབས་རེད་དེ། ཡིན་ནའི་འཇིག་རྟེན་ད་བོད་ཀྱི་ཨ་ནི་ས་དེ་ཡོངས་རྫོགས་ད་བོད་སྐྱིད་པའི་ཉི་མ་དུས་ཚོད་ཅིག་ལ་ཁྱེད་ཀྱི་ཕ་གི་སྐལ་བ་བཟང་པོ་ཞིག་ཐོབ་པ་དང་། དེ་མེད་ན་སོ་སོ་རང་དབང་ལུང་པ་ག་བ་ཡིན་ན་ཅིག་ལ་ཁྱེད་རང་སྐལ་བ་ཐོབ་པ་དང་། ཨ་ནི་བོད་ཀྱི་རྩ་དོན་མི་རིགས་དོན་དག་ལ་ཡང་སླར་ཡང་ཁྱེད་རང་གི་ལས་འགུལ་ཨ་ནི་ཅིག་གི་བྱམས་དང་སྙིང་རྗེ་ཐོག་ནས་ཨ་ནི་དགེ་བའི་བཤེས་གཉེན་བྱ་བ་ག་རེ་འདྲ་ཅིག་ནས་བསྒྲུབ་ན་ཨ་ནི་འདི་ལ་ཨ་ནི་ཁྱེད་ཀྱིས་སྒྲུབ་ཐུབ་པ་ཤོག་ཨ་ནི་ཁྱེད་སེམས་ཁྲལ་ཅིག་མ་གནང་རོགས་ཅེས་ཞུ་ཡ་ཡིན། གང་ཡིན་ཟེར་ན་ཁྱེད་དངོས་གནས་ཀྱི་ཕེབས་པ་དེ་ཕ་སྐད་གྲགས་བཞག་སོང་། དྲང་པོ་བཤད་རེད་བ། དེ་ངས་ཁྱེད་ལ་མེ་སེ་ཇི། ཁྱེད་རང་སྐད་གྲགས་བཞག་སོང་། ཁྱེད་རང་གཟིགས་དེ་ཡོད་ཀྱི་རེད། གཅིག་བྱས་ན་མ་རེད་བ། དེ་ཡིན་ཙམ་པ་ནས། ང་ཚོ་འཛམ་བུ་གླིང་ན་བསྡད་བཞག་རྒྱུ། རྒྱ་གར་ཡིན་ཕྱི་རྒྱལ་ག་བ་ཡིན་ནས། བློ་དགའ་རང་བཙན་ལགས་ཁྱེད་རང་གི་མིང་རྐྱང་རྐྱང་རེད་ཤག་རེད་བ། ཨ་ནི་ཁྱེད་རང་ལ་སྨོན་ལམ་རྒྱག་མཁན་ཧ་ལས་པ་འདུག་མི་ཁྲི་མང་པོ་ད་ཁྱེད་རང་ལ་སྨོན་ལམ་རྒྱག་སོང་། ཁྱེད་རང་དངོས་གནས་བསོད་ནམས་བསགས་སོང་རེད་བ། ཨ་ནི་ཁྱོད་རང་ད་རེས་ལུས་སྲོག་བཏང་བ་དེ་ལ་འགྱོད་པ་མི་འདུག་འགྱོད་པ་སྐྱེ་དགོས་ཡ་མི་འདུག་རེད་བ། ཨ་ནི་ཁྱེད་རང་དཔེ་ཡག་པོ་ཁྱེད་རང་གི་ཕྱག་ལས་གྲུབ་སོང་། འདི་ནང་བཞིན་མི་མང་ཚང་མས་ཀྱིས་ཁྱེད་རང་ལ་ཡང་ཧ་ལས་པའི་བརྩི་མཐོང་འདུག་བརྩེ་བ་འདུག་ཨ་ནི་ཁྱེད་རང་ག་བ་བཞུགས་ཡོད་ན་ཡང་ཨ་ནི་ཁྱེད་རང་ཏན་ཏན་འགྱོད་པ་མེད་སེམས་པ་ལ་དེ་དྲན་རོགས་གྱིས། རེད་བ། ཁྱེད་རང་རྩ་དོན་དོན་དག་མི་རིགས་དོན་དག་ལ་ཁྱེད་རང་བློས་རེད། བློས་བཏང་ཆེན་པོ་རེད། དཔའ་བློ་ཁོག་འདུག་ཁྱོད་ལ། དངོས་གནས་གཟི་བརྗིད་འདུག་ཁྱོད་ཀྱི་གཟུགས་ཚ་ན་ཟུར་གཅིག་བསྟན་མ་སོང་། རེད་བ། རྒྱལ་སྤྱིའི་དར་ལྕོག་དེ་བརྟན་པོ་བྱས་ནས་ཕ་གི་ལ་བཙུགས་བྱས། ཨ་ནི་ཁྱེད་རང་གིས་འཛམ་གླིང་རྒྱལ་སྤྱིའི་མདུན་ལ་ཡ་དངོས་གནས་ཀྱི་སྤོབས་པ་མཐོན་པོ་ཐོག་ནས། ཨ་ནི་ཁྱེད་རང་གི་ལུས་སེམས་དེ་བཏང་དུས་ཙམ་པ་ནས་དངོས་གནས་ཁོ་རང་ཁྱེད་རང་གི་གཟུགས་ཟུར་སྣ་ཅིག་བསྟན་མ་སོང་། དངོས་གནས་དཔའ་བོ་རེད། དཔའ་བོ་ཟེར་ན་འདི་ལས་དཔའ་བོ། འོ་བོད་རྩ་དོན་དང་མི་རིགས་དོན་དག་ལ་བློས་བཏང་བྱེད་མཁན་དེ་དཔའ་བོ་རེད་ད། དེ་སེམས་གཏིང་ནས་ཡ་ཨ་ནི་ཁྱེད་རང་ལ་ཡ་རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། ད་དུང་ཁྱེད་རང་སྐྱེ་བ་མི་ལུས་བཟང་པོ་དེ་འདྲ་ཐོབ་པའི་སྐབས་ལ་ཡ་ཁྱོད་ཀྱི་རྩ་དོན་དང་མི་རིགས་དོན་དག་ལ་རྒྱལ་སྤྱིའི་དོན་དག་ལ་འཛམ་བུ་གླིང་དོན་དག་སེམས་ཅན་ཐམས་ཅད་དོན་དུ་ལ་ཡ་ཁྱོད་རང་གི་དེ་འདྲའི་གི་ལས་འགུལ་མུ་མཐུད་ནས་སྤེལ་བ་ཤོག་སྨོན་ལམ་རྒྱག་ཡ་ཡིན་ར། ཁྱེད་རང་ལ་མི་མང་ཚང་མས་ཀྱི་སྨོན་ལམ་ཡག་པོ་རྒྱག་སོང་། ཨ་ནི་ཁྱེད་བཀའ་དྲིན་བརྟེན་ནས་བོད་པ་ཚོ་ད་ད་ལྟ་གཉིད་སད་བྱས་ཨ་ནི་ལས་འགུལ་མང་པོ་སྤེལ་གྱི་འདུག་ཨ་ནི་དེ་ཚོ་ཚང་མ་ལ་ཁྱོད་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་རེད། དེ་ཙམ་མ་རེད། ཁྱེད་རང་གི་ཨ་ནི་སེམས་པ་ལ་ཐུགས་སེམས་དེ་འདྲའི་ཅིག་དགོངས་པ་མ་བཞེས་བློ་ཕམ་མ་རོགས་གནང་ཞུ་ཡ་ཡིན།